རིང་འདིར་སྐུ་མགྲོན་ཡོད་རྒྱུ་ཆ་ཚང་ཅིག་ད་ལྟ་འདི་རེད། ད་ལྟ་འཇར་མ་ནི་གི་ཨ་ནི་གྲོས་ཚོགས་འཐུས་མི་ཆགས་བསྡད་ཡོད་རེད། ཨ་ནི་འདིའི་སྒང་ལ་ད་ལྟ་འཇར་མན་ཁོ་རང་ཚོའི་གཞུང་གི་ད་ལྟ་ཨ་ནི་སྲིད་འཛིན་ད་འདི་ལ་ཡོད་རོགས་བློན་ཆེན་གཞོན་པ་བཅས་དེ་ཕེབས་བསྡད་ཡོད་རེད་ཞུ་ཡ་ཡིན་ལགས། ལགས་སོ། མཇལ་ཁ་ག་འདྲ་བྱུང་ཡོད་ན། མཇལ་ཁ་དཔེ་ཡག་པོ་བྱུང་སོང་། སྐྱབས་མགོན་ཆེན་ཐུགས་མཉེས་པོ་གནང་སོང་། ཨ་ནི་འདི་ཁོ་རང་ཚོ་ཡིན་ནའི་གི་འཛམ་གླིང་ཞི་བདེ་དང་འདིའི་སྒང་ལ་སྐྱབས་མགོན་ཆེན་བཀའ་སློབ་གནང་དེ་ཚོ་ཁོ་རང་ཚོ་ངོས་ནས་འདིའི་སྒང་ལ་མོས་མཐུན་གནང་བྱས་འདིའི་སྒང་ཕྱག་ལས་གནང་གི་གསུངས་འདུག་ལགས། དེང་གི་དུས་སུ་འཛམ་བུ་གླིང་འདིའི་ནང་དམག་འཁྲུག་མང་པོ་འབྱུང་བཞིན་པའི་སྐབས་འདིར། ང་ཚོས་འཛམ་བུ་གླིང་འདིའི་ནང་ཞི་བདེ་བསྐྲུན་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རེ་བ་ཆེན་པོ་གནང་གི་ཡོད་ཅེས། ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་མཁན་འཇར་མ་ནིའི་གྲོས་ཚོགས་འཐུས་མི་དང་གནད་ཡོད་མི་སྣ་ཁག་ཅིག་གིས་གསུངས་ཀྱི་འདུག། It was very inspiring. It was a great experience. དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུ་རླབས་ཆེན་གྱི་སྐྱེས་བུ་དང་ཐད་ཀར་དངོས་སུ་མཇལ་རྒྱུ་བྱུང་བ་དེ་ནི་ཉམས་མྱོང་དམིགས་བསལ་ཅན་ཞིག་བྱུང་། ལྷག་པར་དུ་འཇར་མ་ནིའི་ནང་༸གོང་ས་མཆོག་ནི་ཧ་ཅང་སྙན་གྲགས་ཆེན་པོ་ཡོད། དེང་གི་དུས་སུ་འཛམ་གླིང་ནང་དམག་འཁྲུག་མང་པོ་འཁྲུག་བཞིན་པའི་སྐབས་དེར། ང་ཚོ་འཛམ་གླིང་དེའི་ནང་ཞི་བདེ་བསྐྲུན་པར་༸གོང་ས་མཆོག་ལ་རེ་བ་བྱེད་ཀྱི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟའི་ཆར་དགུང་གྲངས་90་ཕེབས་ཀྱི་ཡོད་ཀྱང་། གསོན་ཉམས་ལྡན་པ་ཞིག་ཡོད་པར་བརྟེན། མི་མང་པོས་རྟག་ཏུ་ཁོང་ལ་ཡིད་དབང་འཕྲོག་གི་ཡོད་པ་རེད། His Holiness is a very spiritual man. It was very impressive for us, and he told us ཐེངས་འདིར་༸གོང་ས་མཆོག་མཇལ་བའི་ཚོར་བ་དམིགས་བསལ་ཅན་ཞིག་བྱུང་། འཇར་མ་ནིའི་ནང་མི་རྣམས་ཀྱིས་ཁོང་ལ་འཛམ་གླིང་དེའི་ཐོག་གི་ཞི་བདེའི་འབོད་སྒྲ་ཞིག་ཏུ་ངོས་འཛིན་གྱིས་ཧ་ཅང་སྙན་གྲགས་ཆེ་བ་ཞིག་རེད། མཇལ་ཁའི་སྐབས་༸གོང་ས་མཆོག་གིས་སྐུ་ན་ཕྲ་བའི་དུས་ཀྱི་འཇར་མན་དང་འབྲེལ་བའི་གནད་དོན་ཁག་ཅིག་གི་ཕྱིར་དྲན་གནང་སོང་། རྩ་བའི་ཡུ་རོབ་ནང་བོད་དོན་ལ་རྒྱབ་སྐྱོར་ཆེན་པོ་གནང་གི་ཡོད་དེ། ཉེ་ལམ་ཡུ་རོབ་གྲོས་ཚོགས་ཀྱིས་རྒྱ་ནག་གིས་གསར་དུ་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ལ་ཡུ་རོབ་གྲོས་ཚོགས་ནས་སྐྱོན་བརྗོད་ཀྱི་གྲོས་ཆོད་ཅིག་བཞག་ཡོད་པ་དང་། ཁྲིམས་ཡིག་དེས་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ལ་གནོད་འཚེ་གཏོང་སྲིད་པ་མ་ཟད། ད་དུང་རྒྱ་ནག་དང་ཡུ་རོབ་མཐུན་ཚོགས་བར་གྱི་འབྲེལ་ལམ་ལ་དོ་ཕོག་ཡོང་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད་ལ། ལྷག་པར་དུ་འཇར་མ་ནི་རྒྱལ་ཡོངས་སུ་འདི་ལོའི་གསུམ་བཅུའི་དུས་དྲན་ཉིན་གྲོང་ཁྱེར་དང་གྲོང་རྡལ་400་ལྷག་གི་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ་རེད། གཞན་ཡང་རྒྱ་གར་ཨ་རུ་ན་ཅལ་མངའ་སྡེ་ནས་ཡིན་པའི་རྒྱ་གར་རྒྱལ་ཡོངས་MMA་ཞེས་ཁུ་ཚུར་དྲག་རྩལ་གྱི་རྩེད་འགྲན་པ་གྲགས་ཅན་བསོད་ནམས་འཛོམས་པ་ལགས་ཀྱིས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་འདུག། མཇལ་ཁ་གྲུབ་མཚམས་ཁོང་གིས་ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པར་བརྗོད་མི་ཐུབ་པའི་ཚོར་བ་བྱུང་ལ། ང་ལ་མཚོན་ན་དེ་རིང་ནི་བྱིན་རླབས་དང་བཀྲ་ཤིས་པའི་ཉིན་མོ་ཞིག་རེད། མཇལ་ཁའི་སྐབས་ངས་༸གོང་ས་མཆོག་ལ་ངའི་ལས་ཀ་དང་འབྲེལ་བའི་སྐོར་སྙན་སེང་ཞུས་པར་ཁོང་གིས་ང་ལ་བློ་གྲོས་དང་གདེང་ཚོད་ཡོད་པའི་ཐོག་ནས་འཐབ་རྩོད་བྱེད་དགོས་པའི་བཀའ་སློབ་གནང་བྱུང་བས་ཧ་ཅང་དགའ་པོ་བྱུང་ཞེས་འདི་ག་རླུང་འཕྲིན་ཁང་ལ་གསུངས་ཀྱི་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།